ད་དེ་གི་རིམ་པའི་ཚུལ་དེ་ལ་ངོ་བོ་ཁོ་ན་བསྟན་བྱ་བ་བདག་ཉིད་འདོད་དང་མ་བསལ་བ་ཟེར། ད་མ་བསལ་བ་བྱེ་བྲག་ཏུ་བཤད་པ་ཟེར། རྒོལ་བས་ཁས་བླངས་པའི་གི་སྟེང་དུ་ཁོ། དེ་དང་དེ་ཡི་ཕྱོགས་ཡང་དག་ཏུ་འགྲོ་བར་བྱེད་པ་ལ་ཚད་མས་མ་བསལ་བ་ཅིག་དགོས་སོ་ཞེས་གསུངས་པ་རེད། དེ་ནས་ཚད་མས་བསལ་བ་ཞུགས་པ་ཡིན་ན། ཕྱོགས་ལྟར་སྣང་དུ་འགྱུར་གྱི་ཕྱོགས་ཡང་དག་ཏུ་མི་འགྱུར་གསུངས་པ་རེད། དེ་རྟགས་ཀྱིས་སྒྲུབ་པ་བྱ་མི་ནུས་པའི་ཕྱིར་དང་རྟགས་ཀྱི་ནུས་པ་འཇུག་མི་ཐུབ་པའི་ཕྱིར། རྟགས་ཀྱི་ནུས་ཡུལ་རེག་ཐུབ་མ་རེད། དེ་བཞིན་དུ་ད་དེ་ལ་ཚད་མས་མ་བསལ་བ། ཚད་མས་མ་བསལ་བ་ཟེར་བ་དེ་ཡང་། དེ་ནས་ཁས་བླངས་དེ་ཡང་ཚད་མ་ནི་བདག་གིས་བཀག་མིན་ཡིན་པར་འདོད། རྣམ་འགྲེལ་རྩ་བའི་སྐབས་སུ། ཁས་བླངས་དེ་ཡང་ཚད་མ་ནི་བདག་གིས་བཀག་པ་མེད་པ་ཡིན་པ་ཅིག་དགོས་རེད། ཚད་མས་བཀག་པ་ཡིན་ན་དེ་ཕྱོགས་ཡང་དག་ཏུ་འགྲོ་མི་ཐུབ་པ་རེད་གསུངས་པ་རེད། ད་དེ་ལ། ཁ་སང་གི་མཚམས་དེ་ལ། ཕྱོགས་ལ་གནོད་པའི་བསལ་བ་དེ་ལ་སྤྱི་ཡི་རྣམ་གཞག་དང་སོ་སོའི་རང་བཞིན་བཤད་པ། དང་པོ་སྤྱི་ཡི་རྣམ་གཞག་དེ་ལ་དབྱེ་བསྡུ་རྩོད་པ་སྤོང་གསུམ་ལས་དང་པོ་ནི་དམ་བཅས་ཙམ་ཉིད་ན་དེ་དངོས་སུ་སེལ་ནུས་ཀྱི་འགལ་བ་གྲུབ་པ། དེ་བསལ་བ་སྤྱི་ཡི་རྣམ་གཞག་ཟེར་བ་རེད། དེ་ཡང་དཔེ་མཚོན་ན་སྒྲ་རྟག་པ་ཆོས་ཅན། ཁྱོད་ལ་མཚན་ཉིད་དེ་ཚང་སྟེ། ཁྱོད་ཀྱི་བསྒྲུབ་བྱའི་གཏན་ཚིགས་དང་དཔེ་ལ་སོགས་པའི་གི་སེམས་ལ་མ་ལྟོས་པ་ཟེར། སྒྲ་མི་རྟག་པ་དེ་ཁྱོད་དངོས་སུ་སེལ་ནུས་པའི་ཆ་ནས། དེ་ནི་སྒྲ་རྟག་པ་ཁྱོད་ཕྱོགས་ལྟར་སྣང་དུ་སོང་བ་ཡིན་པའི་ཕྱིར། སྒྲ་རྟག་པ་ཁྱོད་ཕྱོགས་ལྟར་སྣང་དུ་སོང་བའི་ཕྱིར། དེ་ཉིད་གྲུབ་སྟེ་ཟེར། སྒྲ་རྟག་པ་ཕྱོགས་ལྟར་སྣང་དུ་སོང་བས་སྒྲ་རྟག་པའི་ཕྱོགས་དེ་ཕྱོགས་ལྟར་སྣང་དུ་འགྲོ་མི་དགོས་ཟེར་བ་རེད། དེ་ཉིད་གྲུབ་སྟེ་སྒྲ་མི་རྟག་པ་དེ་ཁྱོད་དང་དངོས་འགལ་ཡིན་པ་གང་ཞིག། སྒྲ་མི་རྟག་པ་དེ། དེ་ནི་སྒྲ་རྟག་པ་ཁྱོད་དང་དངོས་འགལ་རེད། དངོས་སུ་འགལ་བ་རེད། འགལ་བ་གང་ཞིག་བརྒྱུད་ནས་འགལ་བ་མ་ཡིན་པ་རེད། ཕན་ཚུན་སྤངས་པ་ཙམ་གྱིས་འགལ་བ་རེད་དོ་ཟེར་ན་དེ་ཙམ་གྱིས་འགལ་བ་མ་རེད་གསུངས་པ་རེད། དེ་ནི་གནོད་བྱ་གནོད་བྱེད་དུ་གྱུར་པ་ཅིག་དགོས་རེད་གསུངས་པ་རེད། ཡང་ན་གནོད་བྱ་ཡང་ན་གནོད་བྱེད་ཡིན་པ། དེ་ཡིན་དུས་ལས་དེ་ནི་རྟག་པའི་སྟེང་དུ་སྒྲ་ཡི་སྟེང་དུ་མི་རྟག་པའི་རྟག་པ་ལ་གནོད་པ་རེད། མི་རྟག་པ་དེ་རྟག་པ་གནོད་སྟངས་འདྲ་བོ་ག་འདྲ་རེད་ཟེར་ན། སྒྲ་ཡི་སྟེང་དུ་མི་རྟག་པ་ཚད་མས་གྲུབ་ཅིང་། མི་རྟག་པ་ཚད་མས་གྲུབ་པའི་སྟོབས་ཀྱིས་རྟག་པ་ཁེགས་པ་རེད། མི་རྟག་པ་ཚད་མས་གྲུབ་པའི་སྟོབས་ཀྱིས་རྟག་པ་ཁེགས་པ་རེད། དེ་ནས་འོ་ན་ཡ། དེ་ནས་སེར་པོ་དང་སྔོན་པོ་གཉིས་ཀྱང་དངོས་འགལ་ཡིན་པར་ཐལ། ཅི་ཡི་ཕྱིར་ཟེར་ན། དེ་ནས་ཨུཏྤལ་སྔོན་པོའི་སྟེང་དུ་སྔོན་པོ་གྲུབ་པའི་སྟོབས་ཀྱིས་སེར་པོ་ཁེགས་པས་ཟེར། སྔོན་པོ་གྲུབ་པའི་ཚད་མའི་སྟོབས་ཀྱིས་སེར་པོ་ཁེགས་པའི་ཕྱིར། དེ་ནས་སེར་པོ་ཁེགས་པའི་ཕྱིར་ཟེར་བ་རེད། དེ་ནས་དེའི་རྐྱེན་དུ་སེར་པོ་ཁེགས་པའི་ཕྱིར་ཟེར་ན། གཏན་ཚིགས་མ་གྲུབ་ཟེར་བ་རེད། སེར་པོ་གྲུབ་པའི་སྔོན་པོ་གྲུབ་པའི་རྒྱུ་མཚན་གྱིས་སེར་པོ་ཁེགས་པ་རྟགས་མ་གྲུབ་ཟེར་བ་རེད། སྔོན་པོ་གྲུབ་པའི་རྒྱུ་མཚན་གྱིས་སེར་པོ་ཁེགས་དགོས་པར་ཐལ། སྔོན་པོ་ཁོ་སེར་པོ་མ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ཟེར་བ་རེད། སྔོན་པོ་ཁོ་སེར་པོ་མ་ཡིན་པའི་ཕྱིར། སེར་པོ་ཁོ་སྔོན་པོ་མ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་། ཀ་བ་གྲུབ་པའི་རྒྱུ་མཚན་གྱིས་བུམ་པ་ཁེགས་པར་ཐལ། བུམ་པ་གྲུབ་པའི་རྒྱུ་མཚན་གྱིས་ཀ་བ་ཁེགས་པར་ཐལ་ཟེར་ཡས་དེ། དེ་ནས་བུམ་པའི་ཁྱད་གཞི། བུམ་པའི་ཁྱད་གཞི་དཔེར་ན་བུམ་པ་ཚད་མས་དམིགས་པའི་ཕྱིར་ཟེར་བ་ལྟ་བུ། དེ་ནས་ལྟོ་ལྡིར་ཞ་ཞུན་ཡིན་པའི་ཕྱིར་ཟེར་བ་ལྟ་བུ་གི་རྟགས་བཀོད་འོང་དུས། དེ་ནས་རྟགས་བཀོད་ནས་ཁོ་གྲུབ་པའི་རྒྱུ་མཚན་གྱིས་ཅིག་ཤོས་དེ་ཁེགས་པ་མ་རེད་གསུངས་པ་རེད། ཅིག་ཤོས་དེ་ཁེགས་པའི་གི་རྟགས་ཀྱང་ཡང་དག་མེད་པ་རེད་གསུངས་པ་རེད། རེད་དེ་ཡིན་ན་ཡང་དེ་ཁོ་གཉིས་སྤང་འགལ་ཡིན་པའི་གི་རྒྱུ་མཚན་མ་རེད་གསུངས་པ་རེད། སྤང་འགལ་ཡིན་པའི་རྒྱུ་མཚན་དེ་ཁོ་གི་ཁྱད་གཞི་རྟགས་བཀོད་ནས་དེ་ཅིག་ཤོས་དེ་འགོག་པའི་གི་རྟགས་ཡང་དག་འདུག་མི་འདུག་ལས་ ལྟ་དགོས་ན་མི་འགྲིག་པ་རེད་གསུངས་པ་རེད། དེ་ནས་དེ་བཞིན་དུ་དཔེར་ན་ཨུཏྤལ་སྔོན་པོ་ཆོས་ཅན་སེར་པོ་མ་ཡིན་པར་ཐལ། ཨུཏྤལ་སྔོན་པོ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མེད་རེད། དེ་ནས་ཨུཏྤལ་སྔོན་པོའི་གི་ཁྱད་གཞི་དཔེར་ན་སྔོན་པོ་ཡིན་པའི་ཕྱིར་ཟེར་བ་ལྟ་བུ། ཨུཏྤལ་སྔོན་པོ་ཡིན་པའི་ཕྱིར་མ་ཟེར་ན་སྔོན་པོ་ཡིན་པའི་ཕྱིར། རྟགས་བཀོད་པ་ལྟ་བུ་ཟེར་ན་དེ་ཡང་རྟགས་ཡང་དག་མ་རེད་གསུངས་པ་རེད། དེ་ནས་སྔོན་པོ་ཡིན་པ་དེ་ཚད་མས་གྲུབ་པ་ཡིན་དུས་སེར་པོ་མ་ཡིན་པ་ཧ་གོ་བ་རེད་གསུངས་པ་རེད། དེ་ནས་ཁོ་སྔོན་པོ་མ་ཡིན་སེར་པོ་མ་ཡིན་པར་ཐལ། སྔོན་པོ་ཡིན་པའི་ཕྱིར་ཞེས་པའི་རྟགས་ལ་ཤེས་འདོད་མེད་པས་ན་རྟགས་མ་གྲུབ་པ་རེད་གསུངས་པ་རེད། ཕན་ཚུན་སྤངས་ཏེ་གནོད་པ་ཙམ་གྱིས་ཕན་ཚུན་སྤང་འགལ་དུ་འགྲོ་སྲིད་ཡོད་པ་མ་རེད་གསུངས་པ་རེད། དེ་ནས་ཅིག་ཤོས་རྣམ་བཅད་ལ་མཁས་པས་ཅིག་ཤོས་ཡང་གཅོད་དུ་གྲུབ་པ། གཞི་དེར་ཅིག་ཤོས་རྣམ་བཅད་ལ་མཁས་པས་ཅིག་ཤོས་ཡང་གཅོད་དུ་གྲུབ་པ་ཟེར་བ་རེད། དེ་ནས་སྔོན་པོ་རྣམ་བཅད་ལ་མཁས་པས་སེར་པོ་གྲུབ་པ་མ་རེད། སྔོན་པོ་མ་ཡིན་མཁན་ལས་ཁོ་སེར་པོ་ཡིན་མཁན་མིན་མཁན་འདྲ་མི་འདྲ་མང་པོ་ཡོད་རེད། དེ་ནས་གཞི་དེར་རྟག་པ་མ་ཡིན་པ་གྲུབ་པས་མི་རྟག་པ་ཡིན་པ་གྲུབ་པ་རེད་གསུངས་པ་རེད། གཞི་དེར། དེ་ནས་གཞི་དེ་རྟག་པ་ཡིན་པ་ཁེགས་པས་གཞི་དེ་མི་རྟག་པ་ཡིན་པ་གྲུབ་དགོས་པའི་ཕྱིར། མི་རྟག་པ་ཡིན་པ་གྲུབ་པ་རེད་གསུངས་པ་རེད། གཞི་དེ་རྟག་པ་ཡིན་པ་ཁེགས་པས་གཞི་དེ་མི་རྟག་པ་ཡིན་པ་གྲུབ་པ། གཞི་དེ་རྟག་པ་ཡིན་པ་ཁེགས་པས་གཞི་དེ་མི་རྟག་པ་ཡིན་པ་གྲུབ་པ། དེ་འདྲ་རེད་གསུངས་པ་རེད། དེ་འདྲ་ཡིན་ན་འོ་ན་རི་བོང་རྭ་ཆོས་ཅན། མི་རྟག་པ་ཡིན་པར་ཐལ། ཁྱོད་རྟག་པ་ཡིན་པ་ཁེགས་པའི་ཕྱིར། ཁྱབ་པ་ཁེགས་སོ། དེ་ནས་ཁོ་གཉིས་རྣམ་བཅད་དང་ཡང་གཅོད་ར། དེ་ཡིན་དུས་ས་ལེ། རྣམ་གཅོད་དང་ཡང་གཅོད་དུ་གྲུབ་བསྡད་པ་དེ། གཞི་གང་གི་སྟེང་དུ་རྣམ་གཅོད་དང་ཡང་གཅོད་དུ་གྲུབ་པ་དེ། ཁོ་ཕན་ཚུན་སྤང་འགལ། སྤང་འགལ་དེ་ལ་ཕྱེ་འོང་དུས་དངོས་འགལ་བརྒྱུད་འགལ་གཉིས་ཡོད་རེད། དེ་ཡིན་དུས་སྤང་འགལ་དུ་གྲུབ་པའི་གི་ཚད་རེད། དེ་ནས་རིགས་གཏེར་འགྲེལ་པའི་སྐབས་སུ་སྤང་འགལ་རང་མིན་འགོག་པའོ། དེ་ནས་སྤང་འགལ་ཟེར་རྒྱུ་དེ་མ་རྩ་རང་མ་ཡིན་པ་འགོག་པ། འགོག་པ་ཟེར། འགོག་པ་ཞེས་པའི་ཚིག་གསུངས་པ་རེད། དེ་ནས་གཞི་གྲུབ་པའི་ཆོས་གང་ཞིག་གི་སྟེང་དུ་དཔེར་ན། དེ་ནས་ཆོས་ཀྱི་སྟེང་དུ་ཡོད་པ་ཁེགས་ན་མེད་པ་གྲུབ་པ། མེད་པ་ཁེགས་ན་ཡོད་པ་གྲུབ་པ་ཟེར་བ་ལྟ་བུ། དེ་ཕན་ཚུན་སྤང་འགལ་ཟེར་བ་དེ་རེད། དེ་ནས་ཕན་ཚུན་སྤངས་པ་ཙམ་དུ་གནས་པའི་ཆོས་དེ་ལ་ཁོ་ཡིན་པ་ཁེགས། གཞི་དེ་ཁོ་ཡིན་པ་ཁེགས་པ་ཙམ་གྱིས་ཁོ་མིན་གྲུབ་པའི་ཁྱབ་པ་ཡོད་མ་རེད། དེ་ནས་ཁོ་མིན་གྲུབ་པ་ཙམ་གྱིས་དེའི་རྐྱེན་དུ་ཁོ་ཁེགས་པའི་ཁྱབ་མཐའ་ཡོད་མ་རེད། དེ་འདྲའི་གི་ཁྱད་པར་ཡོད་རེད་གསུངས་པ་རེད། དེ་ནས་ཅིག་ཤོས་རྣམ་བཅད་ལ་གྲུབ་ཁེགས་པས་ཅིག་ཤོས་ཡང་གཅོད་དུ་གྲུབ་པ། ད་ལྟའི་སྤང་འགལ་གྱི་ཚད་ཡིན་ཟེར་ནས་ད་དུང་དེའི་ཐོག་ནས་ལྟ་ས་མང་པོ་འགྲོ་དགོས་པ་རེད། དེ་ནས་ཁྱོད་དཔེར་ན་ཡོད་ངེས། དེ་ནས་གཞི་དེ་ཡོད་ངེས་ཚད་མས་གྲུབ་ན་མེད་ངེས་ཚད་མས་བཀག་པ་ལ་མི་སླུ་བ། མེད་ངེས་ཚད་མས་གྲུབ་པ་ཡིན་ན་ཡོད་ངེས་ཚད་མས་བཀག་པ་ལ་མི་སླུ་བ་ལྟ་བུ། ཡོད་མེད་ངེས་ཚད་མས་བཀག་པ་ལ་མི་སླུ་བ་ལྟ་བུ། དེ་ཡང་ཡོད་ངེས་བཀག་མ་ཐུབ་ན་མེད་ངེས་གྲུབ་ཐུབ་ཐབས་ཡོད་མ་རེད། མེད་ངེས་གྲུབ་ཐུབ་མ་རེད། མེད་ངེས་གྲུབ་དགོས་ཁ་ཅིག་ཏུ་ཡོད་ངེས་ཁེགས་ཐུབ་དགོས་རེད། ཡོད་ངེས་ཁེགས་མ་ཐུབ་ན་གཞི་དེ་མེད་ངེས་ཡིན་པ་གྲུབ་ཐུབ་སྲིད་ཡོད་མ་རེད། གཞི་དེ་མེད་ངེས་ཡིན་པ་གྲུབ་ཐུབ་སྲིད་ཡོད་མ་རེད། གཞི་དེ་རྟག་པ་ཡིན་པ་མ་ཁེགས་པ་ཡིན་ན་གཞི་བུམ་པ་ལྟ་བུ་དེ་མི་རྟག་པ་ཡིན་པ་རྩ་བཀག་ནས་གྲུབ་ཐབས་ཡོད་མ་རེད། དེ་ནས་རྟག་པ་ཡིན་པ་ཁེགས་དགོས་པ་ལ་ཡང་མི་རྟག་པ་ཡིན་པ་གྲུབ་དགོས་པ་རེད། མི་རྟག་པ་ཡིན་པ་གྲུབ་པ་ལ་ལྟོས་པ་རེད་དོ། རྟག་པ་ཡིན་པ་ཁེགས་པ་ལ་མི་རྟག་པ་ཡིན་པ་གྲུབ། མི་རྟག་པ་ཡིན་པ་གྲུབ་པ་རེད། དེ་ནས་ཀ་བ་མ་ཡིན་ཏེ། བུམ་པ་མ་ཡིན་ཏེ། སེར་པོ་མ་ཡིན་ཏེ། སྔོན་པོ་མ་ཡིན་ཏེ་ཟེར་བ་ལྟ་བུ་ལ་ཁོ། དེ་ནས་དེ་དང་དེ་ཚད་མས་མ་དམིགས་པ་ཙམ་གྱིས་དེ་དང་དེ་མེད་པ་གྲུབ་སྲིད་ཡོད་རེད། དེ་དང་དེ་ཚད་མས་མ་དམིགས་པ་ཙམ་གྱིས་དེ་དང་དེ་མེད་པ་གྲུབ་པ་རེད། རེད། དེ་ཡིན་ན་སྒྲ་ཆོས་ཅན་རྟག་པ་མ་ཡིན་པར་ཐལ། རྟག་པ་ཚད་མས་མ་དམིགས་པའི་ཕྱིར་ཟེར། སྒྲ་ཆོས་ཅན་རྟག་པ་མ་ཡིན་པར་ཐལ། རྟག་པ་ཚད་མས་མ་དམིགས་པའི་ཕྱིར་ཟེར། ཡང་ན་དེ་འདྲ། ཡང་ན་སྒྲ་ཆོས་ཅན་རྟག་པ་མ་ཡིན་ཏེ། མི་རྟག་པ་ཚད་མས་དམིགས་པའི་ཕྱིར་ཟེར་བ་ལྟ་བུ། འདི་འདྲ་ཞིག་བཀོད་འོང་དུས་ཁོ་རྟགས་ན་འགྲོ་སྲིད་ཡོད་རེད་དོ་ཟེར་ན་དེ་རྟགས་ན་འགྲོ་སྲིད་ཡོད་མ་རེད་ཟེར། སྒྲ་མི་རྟག་པ་ཡིན་པ་ཚད་མས་དམིགས་དུས་སྒྲ་རྟག་པ་ཡིན་པ་ལ་ཤེས་འདོད་ཡོད་མ་རེད། རྟག་པ་ཡིན་པ། རྟག་པ་མ་ཡིན་པ་ལས། དེ་ནི་མི་རྟག་པ་མ་ཡིན་པ་ལ་ཤེས་འདོད་ཡོད་མ་རེད། དེ་བཞིན་དུ་དེའི་རྒྱུ་མཚན་ཡང་རྣམ་བཅད་དང་ཡང་གཅོད་གྲུབ་པའི་རྒྱུ་མཚན་གྱིས་ཐུག་པ་རེད། དེ་ནས་མདུན་གྱི་གོང་བུ་འདི་ཆོས་ཅན། དེ་བཞིན་དུ་གསེར་མ་ཡིན་པར་ཐལ་ཟེར་བ་ལྟ་བུ། མདུན་གྱི་གོང་བུ་འདི་ཆོས་ཅན་གསེར་མ་ཡིན་པར་ཐལ། བ་ལང་ཡིན་པའི་ཕྱིར་ཞེས་པ་ལྟ་བུ། དེ་ནས་རྟགས་བཀོད་འོང་དུས། གསེར་མ་ཡིན་པར་ཐལ། བ་ལང་ཡིན་ཚད་མས་དམིགས་པའི་ཕྱིར་ཟེར་བ་ལྟ་བུ། དེ་ནས་འདི་ཆོས་ཅན་ཀ་བ་མ་ཡིན་པར་ཐལ། ཀ་བ་ཚད་མས་མ་དམིགས་པའི་ཕྱིར་ཟེར་བ་ལྟ་བུ། གསེར་མ་ཡིན་པར་ཐལ། གསེར་ཚད་མས་མ་དམིགས་པའི་ཕྱིར་ཞེས་པ་ལྟ་བུ་རྟགས་བཀོད་འོང་དུས། དེ་རྟགས་བཀོད་འོང་དུས། དེ་ནས་བ་ལང་ལྟ་བུ་དང་ཀ་བ་ལྟ་བུ་གི་དངོས་པོ་དེའི་སྟེང་དུ་ལ་ཁོ་རྟགས་དང་འགྲོ་སྟངས་ཡོད་རེད། ད་ལྟའི་གོང་དུ་བཤད་ཟིན་པ་རེད། དེ་ནས་དེ་ཡིན་དུས་ད་ལྟ་འདི་རྣམ་གཅོད་དང་ཡོངས་གཅོད་ལ་གྲུབ་པ་དང་ཁེགས་པ། སྒྲ་མི་རྟག་པ་དེ་ཁྱོད་དང་དངོས་འགལ་གང་ཞིག་ཁྱོད་དང་དངོས་འགལ་གང་རེད། དེ་དངོས་སྟོབས་ཀྱི་ཚད་མས་གྲུབ་པའི་ཕྱིར་ཞེས་པ་སྟེ་འོག་མ་རྣམས་ལ་ཡང་དེ་བཞིན་དུ་གོ་བར་བྱའོ། ཁ་ཅིག་ཚད་མས་བསལ་བ་བཞི་མ་གྲུབ་པས་ན་མཚན་མཚན་གྱི་རྣམ་གཞག་མི་རུང་ཞེས་སྨྲ་བ་ནི། མེད་པ་གཞན་སེལ་གྱི་གནད་མ་ཤེས་པར་ཟད་དེ། མེད་པ་གཞན་སེལ་ཟེར་ན། སྤྱིར་བཏང་ནས་གཞན་སེལ་ཁོ་རང་ཚང་མ་རང་ལྡོག་སྟེ། དངོས་པོ་མེད་པ་ནི་འདྲ་འདྲ་རེད། དེ་ཡོད་པ་ནི་འདྲ་འདྲ་རེད། གཞན་སེལ་ཡིན་ན་ཡོད་པས་ཁྱབ་རེད། དེ་ནས་མེད་པ་གཞན་སེལ་ཟེར་ན་ཟེར་སྟངས་འདྲ་པོ་དེ་ག་འདྲ་རེད། མེད་པ་གཞན་སེལ་ཟེར་ན། གཞན་སེལ་དུ་བཏགས་པའི་སེལ་འཇུག་དེ་ཡི་ཞེན་ཡུལ་དེ་དངོས་པོ་མ་གྲུབ་པ། དེ་འདྲ་བའི་གི་སེལ་བ་དེ་ལ་མེད་པ་གཞན་སེལ་ཟེར་དགོས་རེད། མེད་པ་གཞན་སེལ་ཁོའི་སྒང་ལ་ཡང་རྣམ་གཞག་མང་པོ་བཟོ་ཆོག་རེད། དཔེར་ན་ཚད་མས་བསལ་བ་གི་གཞན་སེལ་ཟེར་ན་ཚད་མས་བསལ་བ་དང་ཚད་མས་བསལ་བའི་གཞན་སེལ་གཉིས་སྣང་བཏགས་གཅིག་ཏུ་འཁྲུལ་ནས་འཇུག་དགོས་རེད། འཇུག་འོང་དུས་ལ་ཚད་མས་བསལ་བ་ཟེར་འཇུག་ཡུལ་དངོས་པོ་གཅིག་དང་དོན་ལ་གྲུབ་ཡོད་མ་རེད། དེ་ཡིན་ན་ཡང་བློས་ཚད་མས་བསལ་བ་ཟེར་མངོན་པ་ཞེན་ཆོག་པ་རེད། མངོན་པ་ཞེན་ནི་སྣང་བཏགས་གཅིག་ཏུ་འཁྲུལ་པའི་ཞེན་ནི་མེད་པ་གཞན་སེལ་གྱི་སེལ་བ་ལ་མེད་པ་གཞན་སེལ། ཚད་མས་བསལ་བ་ལ་ཚད་མས་བསལ་བའི་སེལ་བ་ལ་ཚད་མས་བསལ་བ། མངོན་པ་ཞེན་ནི་དགག་སྒྲུབ་མང་པོ་བཟོ་ཆོག་པ་རེད། དེ་ནས་དེ་བཞིན་དུ་རི་བོང་རྭ་ཡི་གཞན་སེལ་ལ་རི་བོང་རྭ་ཟེར་ཞེན་ནས་ཆོས་ཅན་འཛུགས་ཆོག་རེད་གོ། དེ་ནས་དེ་འདྲ་བའི་མེད་པ་གཞན་སེལ་གྱི་རྣམ་གཞག་ཡོད་རེད། དངོས་པོ་གྲུབ་པའི་ཆོས་རྣམས་ལ་དགག་སྒྲུབ་སྒྲ་དོན་ལ་བྱེད་པ་ལྟར་དངོས་མེད་རྣམས་ལ་དགག་སྒྲུབ་སྒྲ་དོན་ལ་བྱེད་པ་མཚུངས་པའི་ཕྱིར། གཉིས་པ་ནི། ས་ཡི་རབ་ཏུ་དབྱེ་བ་རིགས་སྒོ་ལྔ་གསུངས་པ་དེ་ཉིད་ཀུན་བཏུས་སུ་བཞིར་བསྡུས་ནས་གསུངས་པའི་དགོངས་པ་སློབ་དཔོན་གྱིས། ཡང་དག་ངེས་དེ་བརྗོད་འདོད་པ་ཞེས་སོ། ད་ཚད་མ་རིགས་སྒོ་གི་ནང་དུ་བསལ་བ་དེ་ལ་ཁས་བླངས་ཀྱི་བསལ་བ། ཡིད་ཆེས་ཀྱི་བསལ་བ། གྲགས་པའི་བསལ་བ། དངོས་པོ་བཏགས་ཡོད་ཀྱི་བསལ་བ། མངོན་སུམ་གྱི་བསལ་བ་ལྔ་གསུངས་སོང་ཟེར། ཁས་བླངས་ཀྱི་བསལ་བ་ཡིད་ཆེས་ཀྱི་བསལ་བ་གཉིས་ཁ་ཁ་བྱས་པ་འགྲོ་རེད། ལྔ་གསུངས་པ་དེ་ཉིད་ཀུན་བཏུས་སུ་ཁས་བླངས་ཀྱི་བསལ་བ་དང་ཡིད་ཆེས་ཀྱི་བསལ་བ་དེ་ཁས་བླངས་ཀྱི་བསལ་བ་དང་འདྲ་རེད་གོ། ཀུན་བཏུས་ཀྱི་ནང་བཤད་སྟངས་དེ་ལས། འོ་ཡ། དངོས་པོ་བཏགས་ཡོད་ཀྱི་བསལ་བ། མངོན་སུམ་དངོས་སྟོབས་རྗེས་དཔག་གི་བསལ་བ། མངོན་སུམ་གྱི་བསལ་བ། གྲགས་པའི་བསལ་བ། ཁས་བླངས་ཀྱི་བསལ་བ། རང་ཚིག་གི་བསལ་བ་ཟེར་ལྔ་བཤད་པ་འགྲོ་རེད། བསལ་བ་ལྔ། དེ་ནས་ཀུན་བཏུས་སུ་བཞིར་བསྡུས་པ་རེད། ཁས་བླངས་ཀྱི་བསལ་བ། ཡིད་ཆེས་ཀྱི་བསལ་བ་ཟེར། རང་ཚིག་དང་ཁས་བླངས་ཀྱི་བསལ་བ་དེ་གཉིས། དེ་ནས་ཡིད་ཆེས་ཀྱི་བསལ་བ་ཟེར་གཅིག་ཏུ་བསྡུས་སོང་ཟེར། དེ་ཡིན་དུས་བཞི་རེད་འོང་རེད། དེ་ནས་ཀུན་བཏུས་སུ་བཞིར་བསྡུས་ནས་གསུངས་པ་དེའི་དགོངས་པ་སློབ་དཔོན་གྱིས། ཡང་དག་ངེས་དོན་བརྗོད་འདོད་པ་ཞེས་སོགས་ཀྱིས། ཁས་བླངས་པ་དང་རང་ཚིག་གི་བསལ་བ་གཉིས་ཡིད་ཆེས་ཀྱི་བསལ་བ་ཞེས་གཅིག་ཏུ་བསྡུས་པའི་རྒྱུ་མཚན་དང་དགོས་པ་གཉིས་ཀ་རྣམ་འགྲེལ་ལས་གསུངས་སོ་ཟེར། དེ་ནས་འདི་ཡང་ཚད་མ་རིགས་གཏེར་སྐབས་འདི་ཡང་དེའི་དབང་དུ་བྱས་ནས། རྣམ་འགྲེལ་དེའི་དབང་དུ་བྱས་ནས་བཤད་ན་བསལ་བ་ལ་བཞི་གྲངས་ངེས་ཏེ། ཡུལ་གྱི་སྒོ་ནས་རྗེས་དཔག་ལ་གསུམ་དུ་དབྱེ་བའི་ཕྱིར་ཏེ། རྗེས་དཔག་ལ་རྟགས་ཀྱིས་ཁྱབ་པ་ཁས་བླངས་ཀྱིས་གྲུབ་པ་དང་དངོས་པོ་བཏགས་ཡོད་ཀྱིས་གྲུབ་པ་གཉིས་ལས་གསུངས་པ་རེད། ད་རྗེས་དཔག་དེ་ལ། རྗེས་དཔག་ཚད་མ་དེ་ལ་འདི་རྗེས་དཔག་ཚད་མའི་རྟེན་ཡིག་བཅུ་རྟགས་དེ་ལ་རྗེས་དཔག་ཟེར་མིང་བཏགས་རེད། རྗེས་དཔག་ལ་རྟགས་ཀྱིས་ཁྱབ་པ་ཁས་བླངས་ཀྱིས་གྲུབ་པ་ཅིག་ཡོད་རེད། ཁས་བླངས་ཟེར་ན་འདི་འཇིག་རྟེན་གྲགས་པ་སོགས་རེད། ཁས་བླངས་ཀྱིས་གྲུབ་པ། དངོས་པོ་བཏགས་ཡོད་ཀྱིས་གྲུབ་པ་གཉིས་ཡོད་པ་རེད། དང་པོ། རྟགས་ཀྱིས་ཁྱབ་པ་ཁས་བླངས་ཀྱིས་གྲུབ་པ་དེ་ལ་རང་གིས་ཁས་བླངས་པ་དང་ཐམས་ཅད་ཀྱིས་ཁས་བླངས་པ་གཉིས་སུ་འགྱུར་བའི་ཕྱིར་ཟེར། ཐམས་ཅད་ཀྱིས་ཁས་བླངས་པ་གཉིས་སུ་འགྱུར། ཐམས་ཅད་ཀྱིས་ཁས་བླངས་པ་དེ་འཇིག་རྟེན་ན་གྲགས་པ་ལྟ་བུ་རེད། དེ་ཡང་ཚུར་བསྡུ་ན་དངོས་སྟོབས་ཀྱི་བསལ་བ་དང་། ཁས་བླངས་ཀྱི་བསལ་བ་གཉིས་སུ་འདུག་སྟེ། དེ་འདྲ་བའི་ཚད་མ་དེ་གི་གནོད་པ་ཞུགས་པ་དེ་ལ་དེ་ཚད་མ་དེ་དང་དེ་གི་བསལ་བ་ཞུགས་པ་ཟེར། དེ་ནས་དེ་ལ་དངོས་སྟོབས་ཀྱི་བསལ་བ་དང་ཁས་བླངས་ཀྱི་བསལ་བ་གཉིས་སུ་འདུག་སྟེ། མངོན་སུམ་དང་། དངོས་སྟོབས་རྗེས་དཔག་གཉིས་ནི་དངོས་སྟོབས་ཀྱི་ཚད་མ་ཡིན་ལ། དེ་ཁོ་དངོས་པོ་རྟག་ཞུགས་ཀྱི་ཚད་མ་རེད་གསུངས་པ་རེད། དངོས་པོ་རྟག་ཞུགས་ཀྱི་ཚད་མ་ཟེར་ན་ཟེར་སྟངས་འདྲ་བོ་དེ་དངོས་པོ་རྟག་ཞུགས་ཀྱི་ཚད་མ་ཟེར། དེ་ནས་དངོས་པོའི་སྟོབས་ཀྱིས་ཞུགས་པའི་ཚད་མ་དེ་ལ་དངོས་པོ་རྟག་ཞུགས་ཀྱི་ཚད་མ་ཞེས་ཐ་སྙད་དུ་ཆགས་ཟེར། དངོས་པོའི་སྟོབས་ཀྱིས་ཞུགས་པའི་ཚད་མ་ཟེར་དགོས་རེད། དངོས་པོའི་སྟོབས་ཀྱིས་ཞུགས་པའི་གི་ཚད་མ་ཟེར་རྒྱུ་དེ་ག་འདྲ་རེད་ཟེར་ན། དཔེར་ན། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མ་དང་སྔོ་འཛིན་མིག་ཤེས་ལྟ་བུ་གི་ཚད་མ་ཡོད་རེད་ལ། དེ་འདྲའི་གི་ཚད་མ་དེ་ནི་དངོས་པོའི་སྟོབས་ཀྱིས་རང་གི་འཇུག་ཡུལ་ལ་ཞུགས་པ་རེད། རེད་མ་གཏོགས་ལས་ད་ལྟ་ཅི་ཟེར་དགོས་རེད། འཇིག་རྟེན་ན་གྲགས་པ་ལྟ་བུ། དེ་ནས་ཡིད་ཆེས་པའི་གི་ལུང་ལྟ་བུ། དེ་གོང་རྒྱུ་མཚན་དུ་བྱས་ནས་རང་གི་འཇུག་ཡུལ་ལ་ཞུགས་པའི་ཚད་མ་མ་རེད་ཟེར་དགོས་རེད། དེ་ནས་དངོས་པོའི་སྟོབས་ཀྱིས་རང་གི་འཇུག་ཡུལ་ལ་ཞུགས་པའི་ཚད་མ་དེ་ལ་དངོས་པོ་རྟག་ཞུགས་ཀྱི་ཚད་མ་ཟེར་རེད། དེ་ནས་དེ་འདྲ་ཡིན་དུས་ས་ལས་ཚད་མ་རང་གི་འཇུག་ཡུལ། དངོས་པོ་རང་མཚན་དང་དངོས་པོའི་གནས་ལུགས་ཡིན་ན་ཚད་མ་ཁོ་དངོས་པོ་རྟག་ཞུགས་ཀྱི་ཚད་མ་ཡིན་དགོས་པའི་ཕྱིར་ཟེར་ན་རྟགས་མ་གྲུབ། ཤིན་ལྐོག་རྟོགས་པའི་གི་ཡིད་ཤེས་ཚད་མ་ཁ་ཅིག་ཆོས་ཅན་བཙུགས་ཆོག་རེད། དེ་དེ་གོང་གི་དེ་གོང་ཡིན་པར་ཐལ་ཏེ་དེ་གོང་དངོས་པོའི་སྟོབས་ཀྱིས་རང་གི་འཇུག་ཡུལ་ལ་ཞུགས་པའི་ཚད་མ་ཡིན་པས་རྟགས་མ་གྲུབ་ཟེར་བ་རེད། དེ་གོང་ཡིད་ཆེས་པའི་སྟོབས་ཀྱིས་རང་གི་འཇུག་ཡུལ་རང་མཚན་ལ་ཞུགས་པའི་ཚད་མ་རེད་མ་གཏོགས། དེ་ནས་དངོས་པོའི་གནས་ཚུལ་སམ་དངོས་པོ་རང་མཚན་གྱི་སྟོབས་ཀྱིས། དངོས་པོ་ཟེར་ན་དངོས་པོ་རང་མཚན་རེད། རང་མཚན་དོན་བྱེད་ནུས་པ། དངོས་པོ་རང་མཚན་གྱི་སྟོབས་ཀྱིས་རང་གི་འཇུག་ཡུལ་ལ་ཞུགས་པའི་ཚད་མ་རེད་ཡོད་མ་རེད། དཔེར་ན་སྔོ་འཛིན་མིག་ཤེས་ལྟ་བུ་ཡིན་ན། སྔོ་འཛིན་མིག་ཤེས་དེ་ཡུལ་རང་གི་འཇུག་ཡུལ་སྔོན་པོ་ལ་ཞུགས་པ་རེད། རང་གི་འཇུག་ཡུལ་སྔོན་པོ་ལ་ཞུགས་སྟངས་འདྲ་བོ་ཅིག་ཡོད་ར། ཞུགས་སྟངས་དེ་གཙོ་བོ་སྔོ་འཛིན་མིག་ཤེས་ལ་རྣམ་པ་གཏོད་བྱེད་ཀྱི་སྔོན་པོ་མཐོང་བའི་རྒྱུ་མཚན་གྱིས་ཞུགས་སོང་ཟེར་རེད། སྔོ་འཛིན་མིག་ཤེས་ལ་རྣམ་པ་གཏོད་བྱེད་ཀྱི་སྔོན་པོ་སི་ཐན་ཀོ་ན་མོ་ཁོ་རང་དངོས་པོ་རེད། དངོས་པོ་དེའི་སྟོབས་ཀྱིས་ཟེར་དགོས་རེད། དེའི་སྟོབས་ཀྱིས། དེ་ནི་རང་གི་འཇུག་ཡུལ་ལ་ཞུགས་སོང་ཟེར་རེད། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མ་ལྟ་བུ་ཡིན་ན། སྒྲ་དེ་མི་རྟག་པ་དང་རྒྱུ་རྐྱེན་གྱིས་སྐྱེས་པ་ཡིན་པ་དེ་དངོས་པོའི་གནས་ཚུལ་རེད། དངོས་པོའི་གནས་ཚུལ་སྒྲ་དེ་མི་རྟག་པ་དང་རྒྱུ་རྐྱེན་གྱིས་སྐྱེས་པ་ཡིན་པ་སོགས་བྱས་ན་མི་རྟག་པས་ཁྱབ་པ་སོགས། དེ་འདྲ་བའི་གི་རྒྱུ་མཚན་གྱི་སྟོབས་ཀྱིས་དངོས་པོ་དེ་འདྲ་བའི་རྒྱུ་མཚན་གྱི་སྟོབས་ཀྱིས་རང་གི་འཇུག་ཡུལ་དངོས་པོ་ལ་ཞུགས་པ་རེད། རང་གི་འཇུག་ཡུལ་འདི་ག་འདྲ་ཟེར་དགོས་རེད། རང་གི་འཇུག་ཡུལ་དེ་ནི་སྒྲ་མི་རྟག་པ་ལྟ་བུ་དེ་ལ་ཞུགས་པ་རེད་གསུངས་པ་རེད། འོ་ད་དེ་འདྲ་ཡིན་དུས་ས་ལས་ད་འོ་ན་མ་ཡིན་པར་ཐལ། དངོས་པོ་རྟག་ཞུགས་ཀྱི་ཚད་མ་ཡིན་ན་ཆོས་ཅན་འཇུག་ཡུལ་རང་མཚན་ཡིན་པས་ཁྱབ་པའི་ཕྱིར། དངོས་པོ་རྟག་ཞུགས་ཀྱི་འདི་ཟེར་ན། ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། ཁྱོད་ཀྱི་འཇུག་ཡུལ་རང་མཚན་ཡིན་པར་ཐལ། ཁྱོད་དངོས་པོ་རྟག་ཞུགས་ཀྱི་ཚད་མ་ཡིན་པའི་ཕྱིར། ལུང་ཚད་མ་ཡིད་ཆེས་ཚད་མ་གྲགས་པ་ཚད་མ་གང་ཡང་མ་རེད། དངོས་པོ་རྟག་ཞུགས་ཀྱི་ཚད་མ་ཡིན་པའི་ཕྱིར། རི་བོང་རྭ། མདུན་གྱི་གཞི་འདིར་རི་བོང་རྭ་མེད་པ་ཡང་དངོས་སྟོབས་ཚད་མས་གྲུབ་ར། རི་བོང་རྭ་མེད་པ། དེ་མེད་པ་དང་སྐྱེ་བ་མེད་པ་གང་ན་དངོས་སྟོབས་ཚད་མས་གྲུབ་རྒྱུ་ཡོད་རེད། ཟེར་ན་དེ་ཡང་མ་ཤེས་པ་རེད། དཔེར་ན། དབུ་མའི་གི་ཡིག་ཆ་གི་སྐབས་སུ་ཡང་དབུ་མའི་རྟགས་གསལ་ལྔ་པོ་དེ་དངོས་པོ་རྟག་ཞུགས་ཀྱི་ཚད་མ་ཡིན་གསུངས་སོང་བ་རེད། དེ་ནས་དཔེར་ན་གང་ཟག་གི་བདག་མེད་པ་དངོས་སྟོབས་ཚད་མས་གྲུབ་རེད། དངོས་སྟོབས་ཚད་མས་དངོས་པོ་རྟག་ཞུགས་ཀྱི་ཚད་མས་གྲུབ་རེད། དེ་ནང་གི་གཞལ་བྱ་རང་མཚན་མ་རེད། དེ་འདྲ་ཡིན་ན་ང་རང་དམ་བཅའ་བཞག་འོང་དུས་དངོས་པོ་རྟག་ཞུགས་ཀྱི་ཚད་མའི་གཞལ་བྱ་ཡིན་ན་འཇུག་ཡུལ་གྱི་གཞལ་བྱ་ཡིན་ན་རང་མཚན་ཡིན་པས་ཁྱབ་པའི་ཕྱིར་ཟེར་རྟགས་གསལ་བཏང་རྟགས་མ་གྲུབ་ཟེར་གི་རེད། དེ་ནས་ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་གི་ཚད་མ། འོ་ཡ། གཞི་གྲུབ་ན་གང་ཟག་གི་བདག་མེད་པ་ཡིན་པས་ཁྱབ་པ་རྟོགས་པའི་གི་ཚད་མ་དེ་གང་ཆོས་ཅན། དེ་གང་དངོས་སྟོབས་ཚད་མས་གྲུབ་ཟེར་ཡོད་རེད། དངོས་པོ་རྟག་ཞུགས་ཀྱི་ཚད་མ། དེ་གཞུང་ལ་དངོས་སྟོབས་ཚད་མ་ཟེར་འཇོག་མཚམས་ག་འདྲས་ག་འདྲས་ཞིག་བཞག་འོང་ཞིག་ཟེར་ན། ད་ལྟ་གོང་དུ་ཞུས་པ་བཞིན་དུ། དངོས་པོའི་གནས་ཚུལ་གྱི་སྟོབས་ཀྱིས་རང་གི་འཇུག་ཡུལ་ལ་ཞུགས་པ་རེད། དེ་གང་། དེ་ནི་ནམ་མཁའ་དངོས་པོ་མེད་པ་དེ་རྒྱུ་རྐྱེན་གྱིས་མ་སྐྱེས་པ་དེ་དངོས་པོ་མེད་པ་དེ་དངོས་པོའི་གནས་ཚུལ་རེད། དངོས་པོའི་གནས་ཚུལ། དེ་རེད་མ་གཏོགས་དངོས་པོའི་གནས་ཚུལ་ཡིན་ན་དངོས་པོ་ཡིན་དགོས་ཡ། རང་མཚན་ཡིན་དགོས་ཡ། དངོས་པོའི་གནས་ཚུལ་ཡིན་ན། དེ་ནི། དངོས་པོའི་གནས་ཚུལ་ཡིན་ན་དངོས་པོ་ཡིན་དགོས་ཡ། དངོས་པོའི་གནས་ཚུལ་ཡིན་ན་རང་མཚན་ཡིན་དགོས་ཡ་ཟེར་ན་གཏན་ཚིགས་མ་གྲུབ་གསུངས་པ་རེད། དེ་ཡིན་དུས་དངོས་པོའི་གནས་ཚུལ་གྱི་སྟོབས་ཀྱིས། ད་དཔེར་ན། ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་དེ། དེ་ནི། རྟག་ན་མ་བྱས་པས་ཁྱབ་པ་ཟེར་མ་རེད་གོ་ཟེར། རྒྱུ་རྐྱེན་གྱིས་མ་བྱས་པ་ཡིན་ན། དངོས་མེད་ཡིན་པས་ཁྱབ་པ། རྒྱུ་རྐྱེན་གྱི་དངོས་པོ་ཡིན་ན་རྒྱུ་རྐྱེན་གྱིས་སྐྱེས་པས་ཁྱབ་པ་སོགས་ཀྱི་དངོས་པོའི་གནས་ཚུལ་དེ་ལ་བརྟེན་ནས། ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་དེ་བྱུང་བ་རེད། དེ་ནས་རི་བོང་གི་རྭ་འདི་གཉིས་ཀྱི་འདི་རི་བོང་གི་རྭ་དང་གང་ཟག་གི་བདག་མེད་པ་རྟོགས་པའི་གི་རྗེས་དཔག་ཚད་མ་དེ་དངོས་པོའི་གནས་ཚུལ་ག་འདྲས་ལ་བརྟེན་ནས་བྱུང་བ་རེད་ཟེར་ན། དེ་ནས་མདུན་གྱི་གཞི་འདི་མཐོང་རུང་གི་དངོས་པོ་ཡིན། དངོས་པོ་མཐོང་རུང་གི་དངོས་པོ་ཡིན་ན་ང་ཚོས་སྣང་དགོས་པ། དེ་བཞིན་དུ་དེ་དངོས་པོའི་གནས་ཚུལ་རེད། དེ་ནས་མདུན་གྱི་གཞི་འདི་གང་ཟག་གི་བདག་ཡོད་ན། གང་ཟག་མཐོང་རུང་གི་གང་ཟག་གི་བདག་ཅིག་ཡོད་ན། གང་ཟག་གི་བདག་དེ་ང་ཚོས་མཐོང་དགོས་པ། ཚད་མས་དམིགས་དགོས་པ། དེ་འདྲ་བ་དེ་དངོས་པོའི་གནས་ཚུལ་རེད། དེ་འདྲ་བ་མ་མཐོང་མ་དམིགས་པ་དེ་རྒྱུ་མཚན་དུ་བྱས་པ་དེ་ལ་བརྟེན་ནས། དེ་ནི་མདུན་གྱི་གཞི་འདི་རི་བོང་གི་རྭ་དང་གང་ཟག་གི་བདག་མེད་པ་སོགས་རྟོགས་པའི་ཚད་མ་བྱུང་བ་རེད། དེ་དངོས་པོ་རྟོགས་ཞུགས་ཀྱི་ཚད་མ་ཟེར་བ་རེད། འོ་དེ་ཡིན་དུས་ཙ་ལ་དངོས་པོ་རྟོགས་ཞུགས་ཀྱི་རྗེས་དཔག་ཚད་མ་འདི་ལ་དགག་པ་རྟོགས་པའི་རྗེས་དཔག་ཚད་མ། སྒྲུབ་པ་རྟོགས་པའི་རྗེས་དཔག་ཚད་མ་དེ་འདྲ་ཡོད་ཟེར་དགོས་རེད། དེ་དེ་མ་ཡིན་པ་ཟེར་ད་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་དམིགས་ཀྱི་གཏན་ཚིགས་12་ལ་བརྟེན་པའི་རྗེས་དཔག་ཚད་མ་ཚང་མ་དངོས་པོ་རྟོགས་ཞུགས་ཀྱི་རྗེས་དཔག་ཚད་མ་རེད། འོ་དེ་ནས་འབྲེལ་ཟླ་མ་དམིགས་པའི་གི། འོ་དེ་ནས་ཚད་མ་བཞི་ཡོད་ལས་དགག་པ་རྟོགས་པའི་རྗེས་དཔག་ཚད་མ་བཞི་དེ་བཞི་ཀ་དེ་རེད། དངོས་པོ་རྟོགས་ཞུགས་ཀྱི་ཚད་མ་རེད། འབྲེལ་ཟླ་མ་དམིགས་པ། འགལ་ཟླ་དམིགས་པའི་གི་ཚད་མ་དེ་གོང་ལས་ལྷན་ཅིག་མི་གནས་འགལ་དང་ཕན་ཚུན་སྤོང་འགལ་ལ་བརྟེན་པའི་འགལ་ཟླ་དམིགས་པའི་འགལ་དམིགས་ཀྱི་གཏན་ཚིགས་14་ཡོད་ལས། རྩ་བའི་གཞུང་སྐབས་སུ་བྱུང་བ་ཅིག་གི། དེ་ནས་དེ་གོང་ཚང་མ་དངོས་སྟོབས་ཚད་མ་རེད་ཟེར་བ་རེད། དངོས་པོ་རྟོགས་ཞུགས་ཀྱི་ཚད་མའི་འཇུག་ཡུལ་དགག་བྱ་ཅི་གང་ཡིན་ན་དེ་གོང་རང་མཚན་ཡིན་པས་ཁྱབ་པའི་ཕྱིར་རྟགས་མ་གྲུབ། དངོས་སྟོབས་གོ་བ་ཤོད་ཟེར་ད་ལྟ་དེ་འདྲ་རྒྱག་དགོས་རེད། དེ་ནས་མཁས་བླངས་ཀྱི་རྩ་བ་འདི་དང་མངོན་སུམ་དང་དངོས་སྟོབས་རྗེས་དཔག་གཉིས་ནི་དངོས་སྟོབས་ཀྱི་ཚད་མ་ཡིན་ལ། ཕྱི་མ་གཉིས་ནི་ཁས་བླངས་པ་ཙམ་གྱིས་དེ་ལས་བྱུང་བ་དེ་ཡི་བདག་ཉིད་དུ་སྒྲོ་བཏགས་ནས་དེ་ཡི་བསལ་བ་ལ་ཡང་ཁས་བླངས་ཀྱི་བསལ་བ་བཞག་པའི་ཕྱིར་རོ་ཟེར། འོ་དེ་ནས་ཁས་བླངས་ཀྱི་ད་ཡིད་ཆེས་ཀྱི་ཚད་མ། གྲགས་པ་ཚད་མ། ཡིད་ཆེས་ཚད་མ། གྲགས་པ་ཚད་མ། དེ་ནས་ཡིད་ཆེས་རྗེས་དཔག་གྲགས་པའི་རྗེས་དཔག་ཡིད་ཆེས་ཀྱི་རྟགས་ཡིད་ཆེས་ཀྱི་རྟགས་དང་གྲགས་པའི་རྟགས་ཡང་དག་དེ་ཡང་གྲགས་རྟགས་ཀྱི་ཚད། ཡིད་ཆེས་ཀྱི་རྟགས་ཀྱི་ཚད། དངོས་སྟོབས་ཀྱི་རྟགས་ཀྱི་ཚད། དངོས་སྟོབས་རྗེས་དཔག་གི་ཚད། ཡིད་ཆེས་རྗེས་དཔག་གི་ཚད། གྲགས་པ་རྗེས་དཔག་ཚད་མའི་ཚད་སོགས་རེ་རེ་ནས་འགྲོ་དགོས་པ་ན་འོག་ནས་འབྱུང་བ་ཡིན་ནོ། ཁས་བླངས་པ་ཙམ་གྱིས་དེ་ལས་བྱུང་བ་དང་དེ་ཡི་བདག་ཉིད་དུ་སྒྲོ་བཏགས་ནས་དེ་ཡི་བསལ་བ་ལ་ཡང་ཁས་བླངས་ཀྱི་བསལ་བ་བཞག་པའི་ཕྱིར་རོ། ད་དེ་ན་ཙམ་དཔེ་ཆ་ཁུ་རི་གེ་སོང་ཟིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་།